ང་ཚོའི་འཚོ་གནས་ཀྱི་སྤྱི་ཚོགས་འདིའི་གྲུབ་ཆའི་ཕྱེད་ཀ་ནི་བུད་མེད་ཡིན་ཞིང་། བུད་མེད་རྣམས་ཀྱིས་ཁྱིམ་ཚང་ལ་ཕུལ་བའི་བདེ་སྐྱིད་དང་བྱམས་བརྩེ། དེ་བཞིན་དཀའ་ཚེགས་ནི་འགྲན་ཟླ་བྲལ་བ་ཞིག་རེད། དེ་རིང་གི་ང་ཚོའི་གླེང་གཞིར་གྱུར་པ་ནི་བོད་ཀྱི་ན་གཞོན་བུད་མེད་ཤེས་ལྡན་པ་ཞིག་གི་འཚོ་བའི་ཟུར་སྣེ་ཡིན། དགེ་རྒན་གྱིས་ད་ཅི་ཟེར་ན་ད་ཙི་གུ་རེ་ལ་གཏོར་མ་རེ། ཙི་གུ་རེ་ལ་གཏོར་མ་རེ་ཟེར་ནས་བརྩིས་དང་ད་ཁོས་ད་ཨོ་ད་བདེན་གི་ཡ་ཟེར་ད་ཁོས་བསམ་བློ་འཁོར་ཟེར་མོ། ཁོ་མོའི་མིང་ལ་དྲུག་དཀར་མཚོ་དང་སྨྱུག་མིང་ལ་སྤྱན་ཡུ་མོ་ཟེར། བོད་མདོ་སྨད་གཅན་ཚ་ནས་སྐྱེས་ཤིང་། ཤེས་རིག་གི་བཅུད་ཀྱིས་བལྟམས་པའི་སློབ་གླིང་ནས་བོད་རྒྱའི་ཡིག་རིགས་སྦྱང་བརྩོན་གནང་སྟེ། སྤྱི་ལོ་2000་ལོར་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་མུ་མཐུད་དུ། བོད་དབྱིན་གཉིས་ལ་སློབ་གཉེར་དང་སྔ་རྗེས་སུ་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་དང་སྤྱི་ཚོགས་མེ་ལོང་སོགས་ཀྱི་གསར་འགོད་པ་དང་རྩོམ་སྒྲིག་ལས་རོགས་སོགས་ཀྱི་ཕྱག་ལས་དང་། དེ་བཞིན་རིག་རྩལ་སྤྲོ་ཚོགས་ཀྱི་མདོ་འཛིན་པ་སོགས་བྱས་མྱོང་ཞིང་། ནམ་རྒྱུན་བོད་ཕྱི་ནང་གཉིས་ཀྱི་དྲ་རྒྱ་དང་དུས་དེབ་སྟེང་དཔྱད་རྩོམ་དང་སྒྲུང་རྩོམ། སྙན་རྩོམ་སོགས་མང་བོ་སྤེལ་མཁན་ཞིག་རེད། ད་ལྟ་ཡོ་རོབ་སྦེལ་ཇམ་ནང་གནས་སྡོད་བྱས་ཡོད་ལ། བོད་ཀྱི་བུད་མེད་རྩོམ་འབྲི་བ་ཞིག་གི་ཆ་ནས་གསར་རྩོམ་གྱི་ཚོར་ཤེས་རྙེད་སའི་གཤིན་ས་སྣུམ་པོ་དང་བྲལ་ཏེ་ནུབ་ཕྱོགས་སྤྱི་ཚོགས་ནང་འཚོ་གནས་ཆེད་ལས་ཀ་བྱེད་སྐབས་དཀའ་ངལ་ཡང་མི་ཉུང་བ་ཞིག་ལ་གདོང་ལེན་བྱེད་དགོས་བྱུང་འདུག། རང་གི་འཚོ་བ་གི་ཕྱོགས་ནས་བཤད་ན་ཆ་སོང་ན་ད་དུས་ཚོད་དམ་འཛིན་བྱེད་དགོས་ནོ་ར་རྒྱལ་ཁ་འདི་སྐད་ཡིག་གི་ཐོག་གམ། དེ་བཞིན་ད་རང་གི་འདོད་ནོ་གི་ལས་ཀ་དེ་ད་ཅི་ལས་ནོ་གི་ཆ་རྐྱེན་མ་ཚང་བཞག་དང་ད་ཅི་དཀའ་ངལ་མང་ང་ཟིག་འཕྲད་ཡོང་གི། དེ་འདང་ན་ཆེད་ལས་ཡང་རང་ག་ཆེད་ལས་མིན་བཏང་ན་ཆེད་ལས་མིན་ནོ་གི་ལས་ཀ་དེ་ལ་རང་ག་གདམ་ག་བྱེད་ས་མི་འགྲོ་གི། ཁོང་ཚོ་གི་ཅི་ཟིག་བྱེད་ན་རང་གི་དེ་སྒྲུབ་དགོས་ནོ་བྱུང་གི། ད་ཅིག་འཚོ་བ་གི་ཕྱོགས་ནས་ཅིག་རང་ག་ལས་ཀ་འདི་ལ་འདོད་པ་ཡོད་ནོ་གི་ལས་ཀ་དེ་སྒྲུབ་མི་ཐུབ་ནོ་གི་ཅིག་དོན་དག་མང་ང་ཟིག་རང་ག་གདོང་ལེན་བྱ་དགོས་གི། སྤྱན་ཡུ་མོ་ལགས་ལ་མཚོན་ན། བཙན་བྱོལ་དུ་ཡོད་པའི་ན་གཞོན་བཟའ་ཚང་མང་བོ་ཞིག་ཇི་བཞིན་སོ་སོའི་ཕ་མ་དང་གཉེན་ཉེ་གམ་ན་མེད་པར་རྒྱུས་མེད་ཀྱི་སྤྱི་ཚོགས་ཤིག་ཏུ་འཚོ་བ་རོལ་བ་དང་། ལྷག་པར་དུ་རང་ཉིད་ཨ་མ་ཞིག་ཏུ་གྱུར་ཏེ་བྱིས་པ་གཉོར་སྐྱོང་དང་སློབ་གསོའི་གོ་རིམ་ཁྲོད་དཀའ་སྡུག་མང་བོ་མྱངས་ཡོད་ཅིང་། རླབས་ཆེན་གྱི་ཨ་མར་གྱུར་བའི་དགའ་སྣང་དེ་ཚིག་གིས་བརྗོད་ནུས་པ་ཞིག་མ་རེད་ཟེར། ད་སྤྲོ་བ་ཆེ་ཤོས་དེ་ཚེ་སྲོག་ཆུང་ཆུང་ཟིག་བདེ་བླག་གི་ངང་ནས་འཇིག་རྟེན་འདིར་ཁྲིད་ཡོང་ནོ་དེ་ད་ང་རང་གི་སྤྲོ་བ་ཆེ་ཤོས་ཟིག་དང་གཟི་བརྗིད་ཆེ་ཤོས་ཟིག་རེད། ད་འདི་ཚོ་མཚོན་ནས་སོང་ན་ང་རང་གི་ད་བརྩམས་ཆོས་ཡོད་ན་མེད་ན་ཟིག་ལ་རེད། དེ་འདང་ན་ད་སློབ་གསོ་གི་གོ་རིམ་གི་ཁྲོད་ནས་ལ་ད་ཅིག་ཞ་ཡི་སྐྱེས་ནོ་གཞུག་ནས་རང་གི་མང་ང་ཟིག་དུས་ཚོད་མང་ང་ཟིག་ཞ་ཡི་ལ་ཀ་བློས་གཏོང་དགོས་བཏང་ན་རང་གི་ཅིག་སློབ་སྦྱོང་བྱེད་ཡ་དང་། དེ་ནས་ཅིག་རྩོམ་འབྲི་ཡ་དེ་ལ་ཀ་ལ་བཀག་རྐྱེན་མང་ང་ཟིག་ཡོང་གི་ཡོད་ནི་རེད། དེ་འདང་ན་ལྷག་པར་དུ་ཅིག་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ད་ཞ་ཡི་གི་སེམས་ཁམས་དེ་མ་སྐྱིད་པ་ད་དེའི་སྐབས་དེ་ལ་ཨ་ནི་ཅིག་རང་གི་སྤྲོ་སྣང་ཅན་དུ་བསྒྱུར་རྒྱུ་ར། དེ་ནས་ཡང་ཅིག་ཁོ་ཚོ་ཀུན་སྤྱོད་མ་ལེགས་པ་དེ་ལ་རང་གི་གུ་ཡངས་ཆེར་གཏོང་རྒྱུ་དེ། ད་དེ་བཞིན་དུ་ཅིག་སུ་ད་རང་གི་ཨ་མ་ཟིག་གི་ཅི་ནུ་གི་གཞུག་ནས་རང་གི་ཆེས་བརྗེད་དཀའ་བའི་དོན་དག་དེ་ད་ཞ་ཡི་གི་རང་གི་ཞ་ཡི་ནུ་མ་ལུ་དུས་སྐབས་ཐོག་དེ་ཞ་ཡི་གི་རང་གི་གདོང་པ་དེ་དེ་དང་འཛུམ་འཛུམ་ཤོར་རེ་ཅིག་སུ་གད་མོ་འདྲ་བོ་ཤོར་རེ་རང་གི་སྐྲག་གོ་ནུ་གི་ཅིག་དུས་ཚོད་དེ་ད་ང་རང་གི་མི་ཚེ་གི་ནང་ལ་ད་ཅིག་ཆེས་བརྗེད་དཀའ་ནུ་གི་དོན་དག་དེ་རེད། དེ་བཞིན་ཁོ་མོའི་ལས་ཀ་དང་བྱིས་པ་གཉོར་སྐྱོང་ཁྲོད་རང་ཉིད་ཀྱི་སྨྱུ་གུར་དང་ལྷོད་ཤོར་དུ་མ་བཅུག་པར་དུས་ཚོད་སྙོམས་སྒྲིག་བྱས་ཡོད། སྙོམས་སྒྲིག་ཟེར་བ་འདི་ང་མཚོན་ནས་བཤད་ལ་སོང་ན་ད་གོ་སྐབས་དམ་འཛིན་ཟིག་ངོས་འཛིན་བྱ་གི་ཡོད། དེ་དང་ན་ཅིག་དཔེར་ན་ད་རང་གི་ལས་ཀ་གི་བར་གསེང་རེད། མཚན་མོ་ཞ་ཡི་གཉིད་ཁུག་ནོ་གི་རྗེས་ནས་རེད། ཅིག་རང་གི་སེམས་གི་གསང་བ་ར་ཡང་ན་རང་གི་སེམས་གི་སྐྱོ་བ་དེ་བཞིན་སྤྲོ་བ་ལ་སོགས་པ་ཚོར་འདུ་འདི་དག་ད་ཡིག་ཐོག་བཀོད་དེ་དང་ཅིག་དུས་ཚོད་ད་ཡིག་ཐོག་འགོད་རྒྱུ་གི་དུས་ཚོད་དམིགས་བསལ་བ་ཟིག་རང་གི་བཀོད་སྒྲིག་བྱ་དགོས་གི། དེ་མིན་དང་ན་རང་ག་ཁྱིམ་པ་བ་ཟིག་ཡིན་པའི་ཚ་ངའི་ཐད་ནས་ཅིག་དུས་ཚོད་འདི་མང་ཟིག་སྐོར་ར་མི་ཁོམ་དེ་དཀའ་ངལ་དེ་ཏན་ཏན་ཡོང་གི། དེ་བཞིན་ཅིག་རྩོམ་འབྲི་བ་འདི་ད་ཅིག་ཆོས་པ་ཟིག་ག་མཚོན་ནས་བཤད་ལས་སོང་ན་ཉི་མ་གཅིག་གི་རང་གི་འདོན་པ་དེ་ཆད་སོང་ན་ཅིག་ཁུ་ཆུ་སེམས་གི་ནང་མ་སྐྱོ་བ་དེ་གི་དཀའ་ངལ་ཟིག་ཡོང་གི་ཀ། ང་རང་ག་མཚོན་ནས་སོང་ན་ཡང་རྩོམ་འདི་མ་བྲི་ཡུན་རིང་པོ་ཟིག་མ་བྲི་ན་ཅིག་རང་གི་ཅིག་སེམས་གི་ཅིག་སྣང་བ་དེ་མི་སྐྱིད་པ་དང་ཡང་ན་ཅིག་ཅ་ལག་ཟིག་ཡིན་ན་རང་གི་བོར་སོང་ནོ་གི་ཅིག་ཚོར་འདུ་དེ་མང་ཟིག་ཡོང་གི། དེ་འདི་ན་རང་གི་ཅིག་རྩོམ་ཡིག་འབྲི་རྒྱུ་གི་འདི་ལ་དང་ལྷོད་མི་ཤོར་བ་གི་ཅིག་དུས་ཚོད་ཟིག་ག་དུས་ཡིན་ན་ར་གོ་སྒྲིག་བྱས་དེ་དང་ཅི་ནས་ཅིག་རང་གི་མུ་མཐུད་ནས་ཅིག་འཚོ་བ་འབྲི་རྒྱུ་དེ་ལ་རང་གི་ཤུགས་རེ་བྱ་གི་ཡོད། སྤྱན་ཡུ་མོ་ལགས་ནས་བོད་ཀྱི་ཨ་མ་ཚོས་བྱིས་པ་བདེ་ཐང་ངང་གསོ་སྐྱོང་བྱེད་དགོས་པ་མ་ཟད། མཛེས་པར་དགའ་བ་དེ་བུད་མེད་ཀྱི་རང་གཤིས་ཤིག་ཡིན་ན། ཆང་ས་བརྒྱབ་ཟིན་པའི་བུད་མེད་ཚོས་རང་ཉིད་ཀྱི་གཟུགས་བྱད་དེ་ལྟ་ན་སྡུག་པར་གནས་རྒྱུ་དེ་ཡང་གལ་ཆེན་པོ་ཞིག་ཏུ་བརྩི་དགོས་པར་བསམ་གྱི་ཡོད། རང་ཉིད་ཨ་མ་ཟིག་གི་ཅི་ནུ་གི་གཞི་ནས་ཨ་མ་ཟེར་བ་དེ་ག་འདྲ་ཟིག་ཡིན་པ་རང་གི་ངོས་འཛིན་བྱ་ཐུབ་དགོས་གི། དེ་ཡིན་དང་ན་ལྷག་པར་དུ་ད་རང་ཉིད་བདེ་ཐང་དེ་བདེ་ཐང་ཆེད་དུ་བཏང་དེ་དང་ད་ཞ་ཡི་དེ་བདེ་ཐང་ཆེད་དུ་གཏོང་རྒྱུ་བ་ད་རང་ཉིད་གི་འབད་འབུངས་མང་ཟིག་བྱ་དགོས་གི། བོད་གི་བུད་མེད་མང་ཆེ་བ་ཟིག་གི་ཞ་ཡི་སྐྱེས་ནུ་གི་གཞུག་ནས་ཅི་ད་ རང་ཉིད་བློས་བཏང་བསྡད་དང་། དེ་ནས་རང་གི་བདེ་ཐང་དང་འཕྲོད་བསྟེན་དེ་ལ་དོ་སྣང་མ་བྱས། རང་ཉིད་ནད་པ་ཅན་དུ་གྱུར་སོང་ན་ད་ཅི་ཟེར་ན་ད་མ་འོངས་པ་ལ་ད་ཅིག་ཞ་ཡི་དེ་ཡང་བདེ་ཐང་ངང་ནས་འཚར་ལོངས་བྱུང་མི་ཐུབ་བྱུང་། དེ་དཔེ་ཧང་སང་གཟབ་གཟབ་བྱེད་དགོས་ཡ་གཅིག་རེད། ཡང་གཉིས་ཀྱི་ལ་ཀ་ནས་ཅི་སོང་ད་ཨ་མ་མང་ཟིག་གི་ད་ཅིག་རང་གི་ཞ་ཡི་སྐྱེས་ཡང་ན་རང་ཉིད་གཉེན་སྒྲིག་ནོ་གི་གཞུག་ནས་རང་གི་ཕྱི་གི་ལང་ཚོ་དེ་ལ་བདག་པོ་མི་རྒྱག་གི། དེ་ཡིན་དང་ན་ང་ཚོ་བུད་མེད་ཟིག་མཚོན་སོང་ན་ཕྱི་གི་ལང་ཚོ་དེ་ཧ་ཅང་གི་གལ་ཆེན་པོ་རེད། ཡང་རང་གི་ཅིག་ཞ་ཡི་སྐྱེས་ནོ་གི་གཞུག་ནས་རང་གི་ཕྱི་གི་ལང་ཚོ་དེ་ལ་ཡང་ཅིག་རང་གི་ཅིག་དང་ལྷོད་མ་ཤོར་ར། རང་གི་ཅིག་བདག་པོ་གང་ཐུབ་ཐུབ་རྒྱག་ན་ནང་སེམས་ཀྱི་བསམ་བློ་དེ་ལ་རང་ག་ཡང་ཅིག་སྐྱིད་པོ་དང་ཡང་ན་སྤྲོ་སྣང་ཆེན་པོ་ཅན་གྱི་རྒྱུ་ག། དེ་དང་ན་རང་གི་ཞ་ཡི་དེ་ལ་ཡང་བདེ་ཐང་སྒང་ནས་ཡང་སྤྲོ་སྐྱིད་སྒང་ནས་འཚར་ལོངས་བྱུང་ཐུབ་གི། དེ་དག་གཟབ་གཟབ་བྱེད་དགོས་གི། རྣམ་པ་ཚོ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ།